ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཁྱོད་ཚང་མ་བདེ་པོ་ཡིན་པའི་རེ་བ་དང་སྨོན་འདུན་ཡོད། ཨ་ནི་ང་རང་ཡང་བདེ་པོ་ཡིན། ཨ་ནི་དེ་རིང་ངའི་བརྙན་ཐུང་ཆེད་ལ་ཡིན་འགྲོ་སོང་། བརྙན་ཐུང་དེ་ག་རེ་གང་ཆགས་བསྡད་ཤག་ན། རྒྱན་ཆ་འདྲ་པོ་ཆགས་བསྡད་ཤག་ད་ང་རང་འདྲ་པོ་བྱས་ན། ཨ་ནི་རྒྱན་ཆ་འདྲ་པོ་ཙིག་ཙིག་ད་ཡ་དཔེ་དགའ་པོ་ཡོད་ཡ། སྤྱིར་བཏང་སྤྱི་ཡོངས་ཆ་ནས་ང་དང་ང་འདྲ་བ་ཡང་བུ་མོ་མང་པོ་ཅིག་དེ་འདྲ་འདྲ་པོ་ག་ལབ་དགོས་རེད། ཅིག་རྒྱན་ཆ་ལ་དབྱིངས་ཡོད་ཡ་དབྱིངས་ཡོད་རེད། ཙིག་ཙིག་ལྟ་ཡ་འདྲ་པོ་ད་དེ་ཚོ་དྲང་མོ་བཤད་ན་བུ་མོ་མང་ཆེ་ཡ་དཔེ་དགའ་པོ་རེད་ཡ། བྱས་ཙང་ཨ་ནི་ད་དེ་རིང་ངས་ཨ་ནི་འདི་བརྙན་ཐུང་དེ་ལེན། ཨ་ནི་ང་རང་གི་ནམ་རྒྱུན་རྒྱུན་ལྡན་གྱི་རྒྱན་ཆ་ག་རེ་འདྲ་པོ་ལྟ་ཡ་དགའ་པོ་ཡོད། ག་རེ་ག་རེ་ལྟ་གི་ཡོད་མེད། འོ་འདི་ཁྱོད་ཚོ་ལ་སྟོན་ཡ་ཡིན། ཨ་ནི་ཁྱོད་ཚོ་ཨ་ནི་ངའི་བརྙན་ཐུང་འདི་སྤྲོ་ཡོང་གི་རེ་བ་དང་སྨོན་འདུན་ཡོད། ཨ་ནི་ད་ཨ་ནི་སྐེར་ལྟ་ཡ་འདྲ་པོ་དང་ཨམ་ཅོག་ལྟ་ཡ་འདྲ་པོ་དང་ཙིག་ཙིག་མང་པོ་ཅིག་ཡོད་ཡ། ཚང་མ་ལ་སྟོན་བྱ་བ་ཅིག་ཨ་ནི་ཚང་མ་བརྙན་ཐུང་འདི་སྤྲོ་ཡོང་གི་རེ་བ་དང་སྨོན་འདུན། ད་ང་ཚོ་འདྲ་པོ་ད་ཨ་ནི་རྒྱན་ཆ་འདྲ་པོ་ལབ་ན་ད་ཅིག་ཨམ་ཅོག་ལྟ་ཡ་འདྲ་པོ་དང་སྐེ་ལྟ་ཡ་འདྲ་པོ་དང་ཅིག་ཆུ་ཚོད་ལག་པ་ལྟ་ཡ་ཆུ་ཚོད་འདྲ་པོ་དང་དེ་འདྲ་འདྲ་པོ་ཨ་ནི་ཙིག་ཙིག་འདྲ་པོ་ཡ། དེ་འདྲ་འདྲ་པོ་ང་འདྲ་པོ་ཡིན་ན་དཔེ་དགའ་པོ་ཡོད་ཡ། ཨ་ནི་སྔོན་མ་ང་ལས་ཀ་བྱེད་མཁན་ངའི་གྲོགས་མོ་ཁ་ཤས་ཤིག་ལ་ཁོ་ཚོ་དཔེ་ཡང་དགའ་པོ་རེད་ཡ། འོ་དེ་ང་ཚོ་འདྲ་བྱེད་ཡ། ལག་པ་འདི་ལག་པ་འདི་ཚང་མ་ལ་གོན་གྱི་ཡོད། ང་གི་མཛུབ་མོ་གཅིག་ལ་ཚི་གུ་གཉིས་འདྲ་པོ་གསུམ་གོན་གྱི་རེད། འདི་ནི་མ་འདི་གཅིག་གཉིས་གསུམ་འདྲ་པོ་གོན་གྱི་ཡོད། དེ་འདྲ་འདྲ་པོ་ཡ། ག་ལབ་ན། སོ་སོ་འདི་སྒང་ལ་ཨེ་འདྲ་འདྲ་པོ་དགའ་པོ་ཡོད་རེད་བསམ་པ་རང་བཞིན་གྱིས་འདི་འདྲ་འདྲ་པོ་ཅིག་ལྟ་བྱེད་དུས་ཙམ་པ་སྐྱིད་པོ་འདྲ་པོ་ཞིག་འདུག་ཡ། འོ་འདི། ཡིན་སྙམ། ང་འདྲ་པོ་ཡིན་ན་མང་ཆེ་ཨམ་ཅོག་ལྟ་ཡ་འདྲ་པོ་དང་ཨ་ནི། སྐེ་ལྟ་ཡ་ཅན་འདྲ་པོ་འདི་ཚོ་ཡ། བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཅིག་བརྗེ་པོ་རྒྱག་མི་འདུག་པས། བདུན་ཕྲག་གཉིས་དང་ངེས་པར་དུ་བརྗེ་པོ་རྒྱག་གི་ཡོད། དངོས་གནས་འདི་ང་རང་གོམས་ཤག་ཁ་ཅིག་ནི་ང་རང་གཅིག་ནི་འདི་སོ་སོ་གཅིག་དགའ་ཕྱོགས་གཅིག་ར། དེ་འདྲ་འདྲ་པོ་གཅིག་ལྟ་ཡ་དང་དེ་འདྲ་འདྲ་པོ་དགའ་ཕྱོགས་གཅིག་ཡིན་ར། གཉིས་ནི་ཉི་མ་རྟག་པར་ལྟ། ཨ་ནི་ཉི་མ་རྟག་པར་བདུན་ཕྲག་གཉིས་བར་ལ་བརྗེ་པོ་རྒྱབ་ཙམ་པ་ལ་རང་བཞིན་གྱིས་ཧ་གོ་འདུག་ཡ། ད་འདི་བདུན་ཕྲག་གཉིས་འགྲོ་སོང་། ད་འདི་ང་ཡང་བརྗེ་པོ་རྒྱག་ཡིན་བསམ་ཡ། བརྗེ་ཨམ་ཅོག་ལྟ་ཡ་དེ་ཚོ་ཡ། འོ་དེ་འདྲ་འདྲ་པོ་ཙིག་ཙིག་ལ་དཔེ་དགའ་པོ་ཡོད་ཡ། ཨ་ནི་ད་ངའི་ནམ་རྒྱུན་རྒྱུན་ལྡན་གྱི་ང་རང་གི་བེད་སྤྱོད་བྱེད་དེ་ཡོད། ཨམ་ཅོག་ལྟ་ཡ་འདྲ་པོ་དང་ཨ་ནི་ཚི་གུ་འདྲ་པོ་དང་ཨ་ནི་སྐེ་ལྟ་ཡ། དངུལ་ཐག་ལབ་པ་རེད། ད་ཨིན་སྐད་ཐོག་བཤད་ན་ཅན་འདྲ་པོ་ལབ་པ་ར། དེ་འདྲ་ཁ་ཤས་ཅིག་ཡོད། ཨ་ནི་ཁྱོད་ཚོ་སྟོན་ཆོག་པ་བྱེད། བླུགས་ས་ཐུང་དང་། དེ་ནང་ལ་ཡ་ཆུང་ཆུང་ཞིག་དང་དེ་ནང་ལ་ཙིག་ཙིག་མང་པོ་ཡོད་ད། ཚི་གུ་ཅིག་ཡོད་རེད། ད་འདི་སྔོན་མ་ངའི་གྲོགས་མོ་ནམ་མཁའ་ལབ་བུ་མོ་ཅིག་ཡོད་རེད། མོ་ང་ལ་སྤྲད་རེད། ཚི་གུ་ཅིག་ཤ་ཚ་པོ་ཡོད་རེད། ཡ། དེ་ཚི་གུ་ག་དུས་ན་འདི་གཉིས་གོན་ཏེ་བདེ་ཤོས་རེད། ཁ་ཅིག་ན་ཡ་མ་ཅིག་ཐུག་མེད་བརྗོད་ར། འདི་བ་གོན་ཏེ་གཅིག་བསྡམས་ཏེ་རྒྱུ་རུ། འདི་བ་ཡིན་ན་གཅིག་མ་བདེ་རུ་ར། ད་མཛུབ་མོ་དཀྱིལ་མ་གཉིས་དེ་གོན་ཤ་ར། འདི་བདེ་ཤོས་འདི་རེད་གཉིས་རེད་ཤག་ཡ། འོ་འདི་ནི་ངའི་ཅིག་རོགས་པ་འདི་ང་ངོ་མ་ངའི་སྐྱེས་སྐར་ལ་རྙེད་པ་སྤྲད་རེད། འདི་ང་རང་ཉོས་ཡ། ཉི་མ་ཉི་མ། ད་འདི་ཕལ་ཆེར་རྒྱབ་བ་ལོ་ལྔ་དྲུག་ཙམ་རེད་ཡ། འདི་ལོ་ལྔ་ཙམ་སྔོན་ལ་ངས་ང་དང་ངའི་རོགས་པ་ཅིག་ང་གཉིས་གཅིག་གཅིག་རྔན་པ་ཉོས་པ། འོ་འདི་ཏག་ཏག་པ་ཡིན། དཔེ་དགའ་བོ་ཡོད། འདི་ལག་པ་ལ་མེ་རུ་བདེ་བོ་ཅི་ཡང་མི་འདུག་ཏག་ཏག་པ་ཡིན། ད་ཁ་ལོ་ལྟ་དུས་ཙམ་པ་སྟོང་པ་རུ་ཆགས་འདུག་ཡ། འདི་ཚི་གུ་འདི་དང་འདི་ཡང་ང་ཚི་གུ་གོན་གི་ཉིན་ཡོད་པར་ཅིག་ཁོར་ཐོན་འདུག་ཨ་ཅེ་ན་ན། དེ་རིང་ཉིན་ཚི་གུ་གོན་འདི་བདེ་ཤོས་རུ་རེད་ཤག་ང་ཡ། འོ་འདི་ཡིན། དེ་ཉི་མ་ང་ལས་ཀ་བྱེད་ས་ཡ། མགྲོན་པ་ཅིག་ལྷག་རེད་ལྷ་སི་ཡ། མགྲོན་པ་ཁོ་ཚོ་བུ་མོ་ཁ་ཤས་ཅིག་ནས་དེ་བྱེད་སོང་ད་གོན་སོང་ད་ར། ཁོ་ཚོ་ཚང་མ་ཡ་ཆེ་ར་ཤི། ཨ་ནི་ང་ལ་སྤྲད་སོང་། ཨ་ནི་ང་ད་དཀྱིལ་མ་དེ་གོན་ན་ཏག་ཏག་རེད་ཤག་གར་ས། ཕོ་མདོག་ག་རེད། ཕོ་མདོག་ག་ཁོང་ད་དེ་གཉིས་ནང་དེ་རེད། སྙིང་རྗེ་པོ་རེད། ངའི་བོད་ནས་ངའི་ཨ་ཅག་ཅིག་ང་ལ། ངའི་ཕ་གཅིག་མ་གཅིག་ཨ་ཅག་ཅིག་ང་ལ་བསྐུར་ལེ་རེད། གསེར་རེད། ཡིན་ནའི་ད་འདི་ཚོ་ཡ་འདི་ད་ང་བཏང་མེད། དྲང་མོ་བཤད་ན་ཁ་ཅིག་ན་ན། དེ་བཟོ་ལྟ་ཞིག་ཏོ་ཡ། ཆུ་བ་རུ་ག་ལ་ཡིན་ན་ཡ་ལུང་པོ་ཡོད་ས་རེད་ཡ། གཞན་པ་དེ་ལྗིད་པོ་ཚ་བོ་རུ་ཞིག་འདུག་ཨ་ནི་ཡ་འདི་ཉི་མ་ཨམ་ཅོག་ཡ་ཆུང་པོ་མཐོང་འདུག་ཡ། ང་འགྲོ་ཡིན་ན་མང་ཆེ་ཨམ་ཅོག་ལྟ་ཡ་དེ་ཆུང་ཆུང་འགྲོ་ཡ། འདི་འདྲ་ཁ་ཐུག་ཕར་འགྲོ་བྱ་ཅིག་ད་འོ་འདི་འདྲ་འགྲོ་དགའ་བོ་ཡོད། འདི་ཕྱུ་པ་ལ་ཡག་པོ་ཡོད་རེད། མི་སེ་ཡིན། དབུས་གཙང་ཕྱུ་པ་ཡང་ན་ལྷ་ས་ཕྱུ་པ་ལ་དེ་ལ་ཡག་པོ་ཡོད་རེད། དེ་སྔོན་མ་ང་ཚོ་ལས་ཀ་བྱེད་ས་ཡ་བོད་པ་དཔེ་མང་པོ་རེད། ཨ་ནི་ང་ཚོ་ལོ་གསར་དང་དེ་འདྲ་འདྲ་བོ་ལ་ཨ་ནི་ཕྱུ་པ་གོན་དགོས་རེད། ཉི་མ་གཉིས་གསུམ་ཙམ་ཡ། འོ་འདི་དུས་ཙམ་པ་ང་ཚོ་གྲོགས་མོ་ཁ་ཤས་ཆོད་རེད་ཡ། འོ་འདི་ང་ཚོ་མི་རེ་ལ་གཅིག་གཅིག་གཅིག་ཉོས་ཡིན། ཤ་ཚ་བོ་དཔེ་ཡོད་རེད། ཡིན་ན་ཕྱུ་པ་སྒང་ལ་ཡག་པོ་རེད་ད་ཡ། ནམ་རྒྱུན་ད་ལྟ་ཡ་མ་རེད་ཤག་ནམ་རྒྱུན་ལྟ་ན་དེ་ཆེན་པོ་འདུག་ཡ། ནམ་རྒྱུན་ལྟ་ན། ཡང་གཉིས་པ་ན་ག་རེ་ཡོད་འགྲོ། ཁ་ལྟ་ན་ཆུང་ཆུང་མི་འདུག་མི་འདུག་ཡིན། མི་ཐིག་ལ་དེ་རེད། མི་ཐིག་ དེ་ལས་འདི་ཆུང་ཆུང་པོ་ཀྲབ་ཀྲབ་བྱས་ཡ། ཡིན་སྐེ་ལ་ཡུན་རིང་པོ་འདྲ་ཡོད་མ་རེད་ཡ། ད་རིང་ཐུང་དེ་འདྲ་འདྲ་ཡོད་རེད། ད་ཕྱི་རྒྱལ་ཁག་མང་ཆེ་སྐེ་བཏགས་ཡ་དེ་ཚོ་ཡུན་རིང་པོ་དེ་འདྲ་ཡོད་མ་རེད་ཡ། ཀྲབ་ཀྲབ་བྱས་ཨ་ནི་རིང་ཐུང་ཏག་ཏག་འདྲ་ཡོད་རེད། རྒྱ་གར་འདྲ་ཡིན་ན་བདེ་བ་ཙམ་མ་ལིང་དོ། འོ་འདི། ཁ་སང་ཉེ་ཆར་རང་ཨམ་ཅོག་ལྟ་ཡ་ཆུ་ཉོས་པ་ཁོ་རང་གཉིས་འདྲ་བོ་འདྲ་བོ་བྱས། དེ་ཡིན་ན་ཡང་མཉམ་བཏགས་ཡོད་ངས། འདི་སྐེ་ལ་གལ་སྲིད་སྐེ་ལ་བཏགས་ཅན་འདི་བཏགས་ན་ཨ་ནི་ང་འདི་ཨམ་ཅོག་ལྟ་ཡ་འདི་བཏགས་ཡོད། ཁོ་གཉིས་ཆ་གཅིག་ལ་རྒྱ་གར་ཁ་ཆེ་བཟོ་ལྟ་འདྲ་བོ་ཞིག་འདུག་སྔོན་མ་ང་ཚོ་ལས་ཀ་བྱེད་ས་ལ་འགྲོ་མ་ལ་ཡོད། ཨ་ནི་བརྙན་ཁྲོམ་མང་པོ་བརྙན་ཁྲོམ་འདྲ་བོ་དང་དངུལ་ཁ་ཆེ་ཆེན་འདྲ་བོ་དང་དེ་འདྲ་འདྲ་བོ་ཨམ་ཅོག་ལྟ་ཡ་འདྲ་བོ་དང་དེ་འདྲ་འདྲ་བོ། རྒྱ་གར་ཁ་ཆེ་བཟོ་ལྟ་འདྲ་བོ་བཙོང་ས་ཅིག་ཡོད་རེད་ཡ། འོ་འདི་འདི་སྐབས་སུ་འགྲོ་ཡིན། ང་ཚོ་མི་གཅིག་གཅིག་གཅིག་ཉོས་ཡིན། འོ་འདི་རེད། དེ་སྐབས་རེ་སྐབས་རེ། དེ་སྔོན་མ་སྔོན་མ་ཉོས་ཡིན། དངུལ་ཐག་ཅིག་རེད། དངུལ་ཐག་དངུལ་ཁ་ཆེ་ཆེན། ད་ང་རང་ཉོས་ན་མང་ཆེ་ངས་ཡ་འདྲ་བོ་འདྲ་བོ་ཉོ་གི་ཡ། ཨམ་ཅོག་ལྟ་ཡ་དེ་རེད་དེ། དེ་རིང་ངས་ཆ་གཅིག་རེད། དེ་འདྲ། འདི་དོན་དག་ཆུང་དེ་འདི་ནག་པོ་རེད་ད། དེ་ལྗང་ཁུ་རེད་ཡ། ཡ་ཅིག་ཅིག་ཅིག་བླངས་རོགས་གནང་། འདི་རྒྱག་ཤ་ན་ཆོག་མོ་ད། ས་རྡོ་ས་རྡོ་འགྲོ་ཚུལ་ར། ལྗང་ཁུ་ཅིག་དང་ནག་པོ་ཅིག་ཡ་ཆ་མེད་ཡ་མེད་ཅིག་བཏང་འགྲོ་བདེན་པ། ཡོད་ཆེ་ཐ་མ་ཡི། ཆེ་ཐ་མ་ཡི་རྒྱན་ཆ་དེ་རེད། དེ་ན་ནིང་ལོ་ངའི་སྐྱེས་སྐར་ལ་རྔན་པ་སྤྲད་རེད། དེ་འདྲ་ཨ་ཅག་ཡ་ཨ་ཅག་ཡོང་ག་ང་ལ་རྔན་པ་སྤྲད་རེད། སྐེ་བཏགས་རེད། སྐེ་བཏགས་ན་འགྲིག་འདུག་ཡང་ལག་པ་ལ་བཏགས་ན་འགྲིག་འདུག་གསར་པ་གསར་རྐྱང་ཡིན། དེ་ལག་པ་བཏགས་ཡ་དེ་ང་རང་ང་རང་ཉོས་ཡིན་ངོ་མ་ངོ་མ། སྤོ་འདུག་ག་ལ་དེར་དེ་ཚོན་ཁྲ་སྔོན་ལ་ཨ་ཅག་ལ་ཏིས་རྒྱག་པ་རེ་ཡོད་ར་ནི་འདམ་གུ་དེ་ཡོད། དེ་དེ་ཤ་ཡང་ཀི་ལོ་9་ཉོ་འགྲོ་སི་ཡོད། འོ་འདི་ད་རེ་ཤ་འདི་གཉིས་ལ་ཁ་ཅིག་ནི་ངས་སྔོན་ལ་ཏིས་བཏགས་འདི་ར་སྐྲ་ཡི་ཆགས་འདུག་ཡོད། འདི་མ་ཚིག་བསྡམས་བསྡད་ཀྱི་འདུག་ཡོད། ཚ་བ་རུ་ཡོད་ཀྱི་བསྡམས་བསྡད་ཀྱི་བདེ་བོ་མི་འདུག་ཡོད། ད་ལྟ་སྐམ་པོ་སྐམ་པོ་ཆགས་ར་ནི་འདི། ཡ་མ་འགྲོ་དེ་ཤི་ད་ང་དེ་ནུ་ལུག་འགྲོ་རེ་ཤི་ད་ཤི་ད་ད་རེ་ཤི་ཡ། ང་ཚོ་སྤུན་ཀྱག་རྒན་ཅིག་འདི་ནི་བར་འགྲོ་རེ་ཡ། ཁོ་ལ་ལྔ་ཡིན་པ། ཅན་ནི་ཡ་སྙིང་ཆུང་དུ་ད་བཟོ་ལྟ་ད་ཌི་ཛའིན་དུ་སུ་རྒྱ་གར་ཡིན་ན་ཅན་དུ་སུ་ཧང་སང་རིང་པོ་འདུག་འདི་རུ་ད་ར་སྟ་ད། ས་མ་སུ་མ་སུ་འགྲོ་གི་འདུག་ཡ། ཡ་ཨ་མ་ལ་བསྐུར་རེ། ངའི་པཱ་ལགས་སྔོན་མ་2017་ལ་སླེབས་ད་རྒྱ་གར་ལ་ཡོད་དུས་དེ་སྐབས་སུ་ངའི་ཨ་མ་ཡིས་ང་བསྐུར་རེ་ཡ། ང་ཡི་རྩ་ཆེན་པོ་ཅིག་ཡ། ད་ཨ་མ་ཡིས་བསྐུར་རྒྱུ་དེ་མི་ཚེ་ནང་ལོགས་ལ་ང་རང་ཡི་རིན་ཐང་ཆེན་པོ་བརྩི་གི་ཡོད། ཡག་ག་ཡིན་ན་ང་ཡི་བཏགས་ཡོད་ད། ད་དགུན་ཁ་ན་གྲང་མོ་ཤ་ན་འདི་ཚོ་གཟི་དང་བྱུ་རུ་ལ་འདི་ཚོ་རྡོག་རྡོག་རྐྱང་རེད་དོ། ཨ་ནི་ཡོད་གྲང་མོ་ད་ད་ལག་པ་ཆག་ར་འདུག་གྲང་མོ་གྲང་རྐྱང་རེད། ནི་ཤ་ལ་གྲང་མོ་གྲང་མོ་ཆག་ར་ཡོད་འཁྱག་འདུག་འོ་འདི་བཏགས་མི་མ་ཚད་ད་ང་ཨ་མ་བསྐུར་རྒྱུ་དེ་རྩ་ཆེན་པོ་བརྩི་གི་ཡོད། མང་པོ་དཔེ་བཏགས་ཡོད། ཨོ་ད་ནི་འདི་ལྟ་ཡང་དྲན་པ་ཞིག་བྱས། འདི་སྔོན་མ་ང་ཚོ་མོ་དབང་པོ་ལགས་ངའི་སྐྱེས་སྐར་ལ་རྔན་པ་རེད། རྔན་པ་ཉོས་རེད། འོ་འདི་ང་ད་ལྟ་བཏགས་བསྡད་ཡོད། ཨིན་ཕི་ནིཊ་ལབ་ར། འདི་སའིན་འདི་ཨིན་ཕི་ནིཊ་ལབ་མ་རེད། མཐའ་མེད་པ་ལ་གོ་ར། མཐའ་མེད་པ། གྲོགས་མོ་ཡི་བརྩེ་བ་དེ་མཐའ་མེད་པ་རེད་ས། འདི་མོ་རང་ང་སྐྱེས་སྐར་ལ་རྔན་པ་ཉོས་རེད། ང་བཏགས་བསྡད་ཡོད། དཔེ་སྙིང་རྗེ་པོ་ཡོད་རེད། བརྙན་ཐུང་འདི་ཙམ་ཡིན། ཁྱོད་ཚང་མ་བརྙན་ཐུང་འདི་སྤྲོ་ཡོད་རེ་བ་ཡོད།